དེ་རིང་སྤྱི་ཟླ་5པའི་ཚེས་7དེ་རེས་གཟའ་ལྷག་པ་རྒྱལ་བའི་སྐུའི་བླ་གཟའ་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ། བལ་ཡུལ་སྤོག་ར་ཤང་དགའ་ལྡན་ཆོས་འཁོར་གླིང་དང་ཕྱག་ཕྲེང་ཕག་རི་མི་མང་བཅས་ཐུན་མོང་ནས་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། བརྟན་བཞུགས་གྲུབ་མཚམས་༧གོང་ས་མཆོག་གིས་ད་རེས་ཤང་དགའ་ལྡན་ཆོས་འཁོར་གླིང་དང་ཕྱག་ཕྲེང་ཕག་རི་མི་མང་བཅས་ནས། ད་རེས་མགོན་པོ་གང་ཉིད་མཆོག་ལ་དད་པ་དམ་ཚིག་གཡོ་མེད་པར་བརྟན་བཞུགས་བསྟར་འབུལ་ཞུས་པར་ཐུགས་རྗེ་ཆེ་ཞུས་མཛད་པ་དང་སྦྲགས། གང་ཉིད་མཆོག་སྐུ་ན་ཕྲ་མོ་སྐབས་ནས་རྒྱ་ནག་གི་དྲག་པོའི་བཙན་འཛུལ་འོག་རྒྱ་གར་དུ་བྲོས་བྱོལ་ལ་ཕེབས་དགོས་བྱུང་ཡོད་ནའང་། བཙན་བྱོལ་བའི་གོ་སྐབས་འདིའི་བརྒྱུད་འཛམ་གླིང་སྤྱིར་བོད་ཀྱི་སངས་རྒྱས་པའི་བསྟན་པ་ཁྱབ་སྤེལ་མཛད་དེ་དགའ་མོས་བྱ་ཡུལ་དུ་གྱུར་ཡོད་པ་མ་ཟད། རྒྱ་གར་ཤར་ནུབ་གང་ས་ནས་མགོན་པོ་གང་ཉིད་མཆོག་ལ་དད་པ་དང་དགའ་སྣང་གི་རྣམ་པ་ཤུགས་ཆེ་ཆེས་ཆེར་བསྟན་བཞིན་པར་བརྟེན། ༧གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུ་ནི་རྒྱལ་སྤྱི་མང་ཚོགས་དུ་མར་ཕན་ཐོགས་ཆེན་པོ་བྱུང་ན་སྙམ་པའི་སྤོབས་པ་དང་གདེང་ཚོད་སྐྱེ་བཞིན་ཡོད་ཅེས་བཀའ་སྩལ་མཛད་སོང་། ད་དེ་རིང་དེ་ང་ཚོ་གང་ལྟར་དེ་ཤང་དགའ་ལྡན་ཆོས་འཁོར་གླིང་ཕག་རི་བའི་གཞིས་བྱེས་མི་མང་ཕྱག་ཕྲེང་བ་ཁག་ཅིག་བྱས་ནས་བརྟན་བཞུགས་ཕུལ་ཡ། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་ཀྱི་དཔེ་དེ་དཔེ་སེམས་ཤུགས་རྩེ་གཅིག་ཡིན་པ་ད་དཔེ་གསལ་པོ་ཞེ་དྲག་རེད། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཅིག་ངའི་ངོས་ནས་ཆ་བཞག་ནས་སྐྱེས་ས་སྐུ་འབུམ་ལ་ཡ་སྐྱེས་བྱས། དེ་ནས་ཡར་ལྷ་སར་སླེབས། ཨ་ནི་རྒྱལ་དབང་གི་མཚན་འཁྱེར་བའི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེ་ཐག་ཆོད་བྱས་ཡོད་རེད། ཅིག་རྒྱ་མི་ཡིས་དོགས་ཟོན་བྱས་བཟོ་ཅིག་ཆགས་བྱས་བསྡད་པ་རེད། དེ་ནས་མཐའ་མའི་མདུན་རེད་དེ་བཙན་བྱོལ་བ་ཆགས་བྱས་ཨ་ནི་རྒྱ་གར་ལ་གནས་བསྡད་ཡོད་རེད། རྒྱ་གར་ལ་སླེབས་ནས་རྒྱ་གར་ཤར་ནུབ་དབུས་ས་ཁུལ་ཁག་ནས་ཅིག་དད་འདུས་ཀྱི་སྐྱེ་བོ་ཁྲི་ཕྲག་འབུམ་ཕྲག་དངོས་གནས་དྲང་གནས་ཀྱི་དཔེ་རྩེ་གཅིག་པའི་དད་པ་བྱས་དགའ་ཞེན་བྱས་བྱས་ཨ་ནི་ང་ཐུག་ག་ཡོང་གི་ཡོད་རེད། ཅིག་རྒྱ་གར་གྱི་ཨ་ནི་ཆོས་པ་ཚོ་ཆོས་ལ་དད་པ་མཐའ་གཅིག་ཏུ་ཡོད་ནའི་མེད་ནའི་གང་ལྟར་ཏཱ་ལའི་བླ་མ་ཅིག་གི་ཆབ་སྲིད་ཀྱི་འགོ་ཁྲིད་གལ་ཆེན་པོ་ཅིག་ལ་ཡ་བརྩིས་བྱས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཚང་མ་ལོག་ལ་ང་དེ་རིང་རྒྱ་གར་ས་ཁུལ་འདྲ་མི་འདྲ་བར་སླེབས་པའི་ཁ་ཐུག་ལ་ཅིག་རྒྱ་གར་གྱི་ཡུལ་པ་ཚོའི་ནང་ནས་དངོས་གནས་དྲང་གནས་ཀྱི་དཔེ་དེ་དགའ་མོས་ཆེན་པོའི་རྣམ་འགྱུར་བསྟན་གྱི་འདུག་དེའི་རེད་བསམ་དུས་ཙང་ནས་ཅིག་ངའི་ཚེ་ཇི་ཙམ་རིང་བ་དེའི་ཚོད་ཀྱིས་ཕན་ཐོགས་ཏོག་ཙམ་ཡོང་ར་རེད་ཡོང་ཡ་རེད་བསམ་པའི་སེམས་ལ་སྤོབས་པ་དང་གདེང་ཚོད་རེ་འཁྱེར་གྱི་འདུག་ཨེ་ནི་ད་བར་དུ་རྒྱ་གར་ནང་ལོགས་ལ་ཡ་ཅིག་གང་ལྟར་རྒྱ་གར་མི་མང་ཚོ་ལ་ཕར་ཚུར་འབྲེལ་བ་རོགས་བྱས་ནས། འབྲེལ་བ་ཡག་ཐག་ཆོད་ཡོད། ཚང་མས་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་བཞིན་མགོན་པོ་གང་ཉིད་མཆོག་གིས་ད་ཆ་རྒྱ་ནག་ཏུ་ནང་ཆོས་ཤུགས་ཆེ་རུ་འགྲོ་རྒྱུའི་རྣམ་པ་གསལ་པོ་མངོན་གྱི་ཡོད་པ་བཀའ་སྩལ་དང་སྦྲགས། རིང་པོ་མི་ཐོགས་པར་རྒྱ་ནག་ནང་རྒྱལ་བའི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཡོང་ཐུབ་པར་ཕལ་ཆེར་ཡིད་ཆེས་ཡོད་ཅེས་དང་། ལྷག་པར་མགོན་པོ་གང་ཉིད་མཆོག་གིས་རྒྱལ་བའི་མཚན་ཐོགས་པ་ནང་བཞིན་བསྟན་པའི་ཞབས་འདེགས་གང་ཐུབ་བསྒྲུབས་ཡོད་ལ། ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་རིང་བསྟན་པའི་ཞབས་འདེགས་མུ་མཐུད་བསྒྲུབས་ཏེ་སྟོན་པའི་བཀའ་དྲིན་འཇལ་ཐུབ་པའི་ཡིད་ཆེས་ཡོད་ཅེས་བཀའ་སྩལ་སོང་། ད་རིམ་པས་ཀྱི་རྒྱ་ནག་ནང་ལ་ཆ་བཞག་ནས་ནང་ཆོས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་རིམ་པས་རྒྱ་ནག་ལ་ཡང་ནང་ཆོས་ཏོག་ཙམ་ཕ་གིར་ད་དར་སྤེལ་ཐུབ་ཡག་ཅིག་གི་ཕལ་ཆེར་གནས་ཚུལ་ཅིག་མི་ཡོང་ངས་བསམ་པ་ཞིག་འདུག་དེ་འདྲ་བྱུང་ནས་ཅིག་རྒྱ་ནག་ནང་ལ་ཡིན་ནའི་ནང་ཆོས་ཅིག་གི་འཆད་སྤེལ་བྱས་ནས་ཕན་ཐོགས་རུ་ཏོག་ཙམ་བྱེད་ཐུབ་ཡག་ཅིག་གི་བྱས་གང་ལྟར་ངའི་མི་ལུས་འདི་འདྲ་ཞིག་ཐོབ་ནས་ཨ་ནི་ལྷ་མོའི་ལང་ཚོ་ནས་ཨ་ཀ་མ་ཟེར་གསུངས་པ་ནང་བཞིན་བྱས་ངས་ད་གང་ལྟར་ཅིག་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་འདི་ཅིག་བསྟན་པའི་ཞབས་འདེགས་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ངས་ཏན་ཏན་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་ སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་གསབ་ཡ་ཅིག་གི་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གི་ང་ཚོད་ཐིག་གི་འདུག་ཨ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ཟི་ལིང་ནས་ཡར་ཡོང་བའི་ཨ་ནི་སྤུ་གུ་གཅིག་ལྷ་ས་ཡ་ཨ་ནི་རྒྱལ་དབང་གི་མཚན་འཁྱེར་བྱས་ཅིག་བཞུགས་ཁྲིའི་སྒང་ལ་ཡ་བསྡད་བསྡད་མ་གཏོགས་སྐད་ཤེས་ཀྱི་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ་ངས་སྐད་ཆ་བཤད་དེ་གོམས་བྱས་ཡོང་དུས་ཨ་ནི་ད་གང་ལྟར་ཅིག་ལྷ་སར་ཡར་སླེབས་ནས་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཞབས་འདེགས་གང་འཚམ་བསྒྲུབས་པ་ཡིན། གཞི་རྩའི་དེ་རིང་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ་ཤངས་དགའ་ལྡན་ཆོས་འཁོར་གླིང་དང་ཕྱག་ཕྲེང་ཕག་རི་མི་མང་བཅས་ནས་འབྲེལ་ཡོད་མི་གྲངས་ཁྱོན་400་ཡས་མས་ནས་མཉམ་ཞུགས་གནང་ཡོད་པ་དང་། ཚོགས་པ་གསུམ་གྱི་འབུལ་རྫས་སུ་སངས་རྒྱས་ཚེ་དཔག་མེད་སྐུ་བརྙན་སོགས་རམ་ཨིན་16་ཞིག་དང་རྣམ་རྒྱལ་མཆོད་རྟེན། བོད་ཤོག་སྟེང་བཞུགས་པའི་བརྒྱད་སྟོང་པ་དང་དེ་བཞིན་རྣམ་རྒྱལ་མཆོད་རྟེན་མ་སོགས་རམ་ཨིན་22་དང་། ཐུབ་དབང་སྐུ་དང་ཚེ་ལྷ་རྣམ་གསུམ་སོགས་འབུལ་ལམ་ཞུས་ཡོད། ངའི་མིང་བསྟན་འཛིན་ལྷ་དབང་ཡིན། ས་གནས་བྷར་ལིང་ཊོན་ཝར་མོན་ནས་ཡོང་ཡིན། ཨ་མེ་རི་ཀ་ནས། ཨ་ནི་དེ་བརྟན་བཞུགས་འདི་ཕ་རེ་སྐྱིད་སྡུག་གི་ཐོག་ནས་ཡོང་ཡིན། ཨ་ནི་དེ་ད་རིང་འདི་འདྲའི་གོ་སྐབས་རག་པ་འདི་དཔེ་མི་སྲིད་དགའ་པོ་བྱུང་། ངའི་མིང་བསྟན་འཛིན་དབྱངས་ཅན་ཡིན། ང་ནིའུ་ཡོག་ནས་ཡིན། ཨ་ནི་ད་དཔེ་དཔེ་དགའ་པོ་བྱུང་། ད་like peace ད་ཚང་མ་ག་རེ། Worry the problem དེ་ཚོ་ཚང་མ་རྫོགས་འགྲོ། Feeling འགྲོ། ཁྱེད་རང་སྐུ་མདུན་མཇལ་དུས་ཡང་སོ་སོའི་ངོས་ནས་སེམས་པ་ནང་ལོགས་ལ་ཡང་སྨོན་ལམ་འགྲོ་ག་རེ་སྐྱོན་ཡིན་པས། ངེད་ཀྱི་པཱ་ལགས་དང་ཨ་མ་ལགས་དང་རྨོ་མོ་ལགས་དང་ད་ཡག་པོ་བྱོས། Health དང་ happiness ཚང་མ། བསྟན་འཛིན་ཀུན་བཟང་རེད་ར། ངའི་མིང་ལ། ང་བ་ལུ་ཝ་ལ་ནས་ཡིན། གཞིས་ཆགས་མེའོ་ཡོད། དམག་མི་ཀེམ་ཞིག་ནས་ཡིན། ང་འདི་ད་སློབ་གྲྭ་ནས་ཡོད། མ་སུ་རི་ནས་ཡོད། ད་སློབ་གྲྭ་ཡོད། དགོངས་པ་ཞུས་ནས་ཡོད། འདི་ལ་ཉི་མ་ལྔ་ཅིག་ཡོད། རྒྱལ་བ་རིན་པོ་ཆེ་མཇལ་ལ་ཡོད། དགོངས་པ་ཞུས་ལ་ད་ང་སློབ་གྲྭ་གྱོང་ར་ཡོད་ན་ད་ང་རང་ཀམ་པི་ཊི་ད་ཞུ་ཐུབ་ཡོད་ར། ཡང་རྒྱལ་བ་རིན་པོ་ཆེ་མཇལ་དེ་ཡང་དུས་ཚོད་དེ་ཡོད། ད་ཉི་མ་མང་པོ་ལོ་ལོ་རྗེས་ལ་རེད། ད་འོང་ཞིག་ཡོད། ད་དགོངས་པ་ཞུས་ནས་ཡོད། མཇལ་ཡག་པོ་དེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་བརྟན་བཞུགས་ཕུལ་དུས་ཙམ་པ་ཡོད། ང་ཡོད་དགོངས་ཞུ། ང་རང་ཡིན་གྱི་ཕ་ཡུལ་བརྟན་བཞུགས་ཕུལ། གོང་ས་མཆོག་ལ་ང་གོང་ས་མཆོག་ཞལ་རས་ཡོད་ཡག་པོ་མཇལ་རག་སོང་། ངས་ཡོད་ད་རིང་བརྟན་བཞུགས་སྐབས་དཔེ་ཆ་ཡོད་མཐུག་པོ་ཅིག་ཕུལ་ཡོད། ཨ་ནི་ང་གོང་ས་མཆོག་ལ་བརྟན་བཞུགས་ཕུལ་དུས་ཙམ་པ་ཚོར་བ་དེ་ཞིག་ཨེག་སའི་ཊེཌ་ཕུལ་ས་ནས་ཨ་ནི་ང་དེ་ཚོར་བ་སྐྱིད་འགྲོ་ལོས་སུ་ཅི་ན། ད་འདོད་པ་ད་དཔེ་ཁེངས་པོ་བྱུང་། ག་རེ་ཟེར་ན་ང་རང་ཚོ་དཔེ་དེ་དད་པ་དེ་འདི་གཡོ་བ་མེད་པ་རྩ་བའི་བླ་མ་ལ་བརྟན་བཞུགས་ཕུལ་ཡ་བྱུང་དུས་སྐལ་བ་བཟང་པོ་ཞེ་པོ་རེད། ད་ཡིན་ན་རུང་མང་ཚོགས་བྱིངས་ནས་ཨ་ནི་དེ་ནང་བཞིན་གྱི་ཨ་ནི་ཚང་མས་དགེ་འདུན་ངོ་ལྐོག་མེད་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཇི་བཞིན་སྒྲུབ་ཡས་དེ་བྱེད་དགོས་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། དེ་མ་ཆགས་ན་ང་ཚོ་ད་ལྟ་ནོར་བུ་ནང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བྱུང་ནས་ནོར་བུ་མི་ལ་ཤོར་དུས་ཨ་ནི་ང་ཚོ་འགྱོད་པ་སྐྱེས་ཚར་ཡོད་མ་རེད། དེ་འདྲ་ཡིན་དུས་མང་ཚོགས་ཚང་མས་དམ་ཚིག་རྡོག་པ་རྡོག་རྩ་གཅིག་སྒྲིལ་གནང་ནས་ཨ་ནི་སྐུ་མདུན་ཅི་གསུང་བཀའ་བཞིན་སྒྲུབ་པའི་ད་ང་ཚོ་མཆོད་པས་མཉེས་པ་བྱས་དེར་ད་ག་རང་རེད། ད་རེས་ཡིན་ན་སྐལ་པ་བཟང་པོ་ཞིག་ཡོད་བྱུང་ཟེར་བ། དེ་འདྲས་ང་ཚོ་དེ་འདྲས་གོ་སྐབས་ཐོབ་བསམ་པ་ཁོ་རང་མ་བྱས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་ལྟ་རྡ་རམ་ས་ལའི་ང་ཚོ་ཕ་རེ་སྐྱིད་སྡུག་ཚོ་ཁོ་རང་ཚོ་གྲ་སྒྲིག་ཡག་པོ་ཞེ་པོ་གནང་བཞག་ད་ང་ཚོ་དེ་འདྲས་ད་ཉེ་བའི་ཉེ་ལམ་ལ་མ་བྱས་དེ་འདྲས་དུས་སྐབས་བཟང་པོ་ཅིག་རག་སོང་ཐུགས་རྗེ་ཆེ་གནང་། ང་བརྟན་བཞུགས་ཕུལ་ནས་ང་རང་སེམས་པ་དཔེ་དགའ་བོ་བྱུང་། ད་ངའི་སྨོན་ལམ་ག་འདྲ་འགྲོ་གི་ལབ་ན་ད་རྒྱལ་བ་རིན་པོ་ཆེ་ད་ལྟ་ཡོད་ལོ་ཙཱ་འདི་ཆེན་པོ་ད་འདོད་ཡོད། ཁོ་རང་ཡག་པོ་བྱས་བསྡད་འདུག་ད་ད་འདོད་ཆེན་པོ་ཆེ་ན་ཡོད་ད་འདོད་ཡོད། ཡག་པོ་བྱས་བསྡད་པའི་སྨོན་ལམ་གྱི་ཡིན་ར། ཨ་ནི་ད་ང་ཚོ་འཛམ་གླིང་ན་ཡོད་པའི་འགྲོ་བ་མིའི་སེམས་ཅན་ཚང་མ་སོ་སོ་མི་ཚེ་འདི་སྐྱིད་པོ་བྱས་བསྡད་ཐུབ་པའི་སྨོན་ལམ་བྱེད་ཀྱི།